མཁན་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་། རང་རིས་སུ་གྱུར་པའི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པར་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་དང་པོའི་ཚེས་4དང་རེས་གཟའ་ཟླ་བ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་བརྟན་ཡིན། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ཡིན་པ་ཡིན་ན། རྒྱ་གར་གཞུང་སྨན་རྫས་བཟོ་ཚོང་དོ་དམ་ལྷན་ཁང་གིས་རྒྱ་གར་ནང་ལ་ཏོག་དབྱིབས་སྔོན་འགོག་ཁག་གཉིས་ལ་ཛ་དྲག་ངང་སྤྱོད་ཆོག་པའི་ཡོངས་ཁྱབ་ཆོག་མཆན་སྤྲད་བསྡད་ཡག་གི་གནས་ཚུལ་ཅིག་ཐོན་བསྡད་ཀྱི། འདི་དང་པོ་དེ་ཡིན་པ་ཡིན་ན་ནི་ཨོག་སི་ཕོར་དང་ཨ་སི་ཊ་ར་ཛེ་ནེ་ཁ་གིས་མཉམ་འབྲེལ་བྱས་ནས་བཟོས་བཞག་ཡོད་ཀྱི་ཏོག་དབྱིབས་སྔོན་འགོག་འདི་དང་། གཉིས་པ་དེ་ཡིན་པ་ཡིན་ན་ཧའི་དར་བཱད་ལ་ཡོད་བསྡད་ཡོད་ཀྱི་བྷ་རད་བྷ་ཡོ་ཊེག་གིས་བཟོས་བཞག་ཡོད་ཀྱི་ཀོ་བེག་སིན་ཞེས་པའི་ཏོག་དབྱིབས་སྔོན་འགོག་དེ་གཉིས་ཆགས་བསྡད་ཀྱི། དང་པོ་དེ་ཡིན་ན་ཨོག་སི་ཕོར་དང་ཨ་སི་ཊ་ར་ཛེ་ནེ་ཁ་གིས་མཉམ་འབྲེལ་བྱས་ནས་བཟོས་བཞག་ཡོད་ཀྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ད་ལྟའི་ཆ་ལ་ཡིན་པ་ཡིན་ན་རྒྱ་གར་གྱི་གྲོང་ཁྱེར་པུ་ན་ལ་ཡོད་བསྡད་ཡོད་ཀྱི་འཛམ་གླིང་ལ་གྲགས་ཆེ་བའི་སྔོན་འགོག་བཟོ་ཚོང་ལས་གྲྭ་ཆེན་པོ་སེ་རུམ་གྱིས་བཟོ་སྐྲུན་བྱེད་བཞིན་པའི་གནས་ཚུལ་ཅིག་ཐོན་བསྡད་ཀྱི། འདི་རུ་ཡིན་པ་ཡིན་ན་ནི་ད་ལྟ་སེ་རུམ་སྨན་རྫས་བཟོ་ཚོང་ལས་གྲྭས་ཁྱོན་བསྡོམས་པའི་ཏོག་དབྱིབས་སྔོན་འགོག་ས་ཡ་80ཐམ་པ་ཅིག་གྲ་སྒྲིག་ཡོངས་སུ་ཟིན་པ་དང་། ཨ་ནི་གཞུང་གི་ཡོངས་ཁྱབ་ཨ་ནི་སྔོན་འགོག་རྒྱག་ཡག་གི་ལས་འགོ་བཙུགས་པ་དང་བ་ལ་ཡོངས་རྫོགས་པ་གྲ་སྒྲིག་ཡིན་ཟེར་ནས་གསུངས་བསྡད་ཡག་གནས་ཚུལ་ཆགས་ཀྱི། ཧའི་དར་བཱད་ལ་ཡོད་བསྡད་ཡོད་ཀྱི་བྷ་རད་བྷ་ཡོ་ཊེག་ལ་ཆ་མཚོན་པ་ཡིན་པ་ཡིན་ན་ནི་ད་ལྟ་བདུན་ཕྲག་གཉིས་གསུམ་ཅིག་འགོར་བསྡད་ཡག་གི་གནས་ཚུལ་འདུག་ཟེར་ནས་ཡོང་གི་ཡོད་ས་རེད། ཁོ་རང་ཚོར་ཆ་མཚོན་པ་ཡིན་པ་ནི་ད་ལྟ་ཆོག་མཆན་དེ་ཐོབ་ཚར་བ་རེད། ཡིན་པ་ཡིན་ནའི་བཟོ་སྐྲུན་གྱི་ལས་གཞི་དེ་མཉམ་ད་ལྟ་འགོ་བཙུགས་ཡས་ཀྱི་གནས་ཚུལ་དེ་འདྲ་ཟེར་ནས་རེད་ཤག་ཟེར་ནས་ཞུ་ཡས་ཡིན། དེ་ནས་ད་དེ་རིང་ཕྱི་ཚེས་4རེད། ཁ་སང་ཕྱི་ཚེས་3གྱི་ཉིན་རྒྱབ་ནས་ཟེར་ནས་རྒྱ་གར་དབུས་གཞུང་ཨ་ནི་སྨན་རྫས་བཟོ་ཚོང་དོ་དམ་ལྷན་ཁང་ཟེར་ནས་མི་འདུག ICMRགྱིས་ཆོག་མཆན་སྤྲད་པའི་གནས་ཚུལ་དེ་ཐོན་པ་རེད། དེ་ཐོན་པ་ཡིན་དུས་ཙམ་པ་ལ་ཁ་སང་དང་དེ་རིང་སང་ཉིན་ད་ཉི་མ་གཉིས་གསུམ་ཅིག་ནང་ལོགས་ལ་རྒྱ་གར་ལ་ཏོག་དབྱིབས་སྔོན་འགོག་རྒྱག་ཡས་དེ་རྒྱ་གར་རྒྱལ་ཡོངས་ལ་ད་ཏོག་དབྱིབས་སྔོན་འགོག་རྒྱག་ཡས་དེ་འགོ་འཛུགས་ཡས་ཀྱི་འདུག་ཟེར་ནས་ག་རེ་ཟེར་དགོས་རེད། གཏན་འཁེལ་བའི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཀྱི། འདི་རུ་ཅིག་ཆ་མཚོན་པ་ཡིན་ན། དང་ཐོག་དབྱིན་ཡུལ་ལ་ཏོག་དབྱིབས་སྔོན་འགོག་རྒྱག་ཡས་ཀྱི་ཆོག་མཆན། ཏོག་དབྱིབས་སྔོན་འགོག་སྤྱོད་ཆོག་པའི་ཆོག་མཆན་སྤྲད་པའི་ཉི་མ་གཉིས་ནས་གསུམ་བར་ལ་དབྱིན་ལན་ནང་ལོགས་ལ་རེད་པ། དབྱིན་ལན་ནང་ལོགས་ལ་ཏོག་དབྱིབས་སྔོན་འགོག་རྒྱག་ཡས་འདུག་ཟེར་ནས་འགོ་བཙུགས་བསྡད་ཀྱི་གནས་ཚུལ་དེ་འདྲས་བྱུང་བ་རེད། དེ་ཡིན་དུས་ཙམ་པ་ལ་རྒྱ་གར་ལ་ཡིན་ན་ཡང་གནས་ཚུལ་དེ་གཅིག་མཚུངས་སུ་ཡོང་གི་རེད་བསམ་གྱི་ཟེར་ནས་ཞུ་ཡས་ཡིན། ད་རྒྱ་གར་ནང་ལ་མི་ག་ཚོད་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་རྒྱག་གི་རེད་པས་ཟེར་ཡ་ཅིག་ཡོད་རེད་པ། འོ་འདི་རེད། ད་དང་ཐོག་འདི་རེད་པ། ང་ཚོས་རིམ་པ་དང་པོ་རིམ་པ་གཉིས་པ་རིམ་པས་བྱས་འགྲོ་ཡ་རེད་པ། ད་རིམ་པ་དང་པོ་འདིའི་ནང་ལོགས་ལ་རྒྱ་གར་ལ་ཏོག་དབྱིབས་སྔོན་འགོག་མི་ག་ཚོད་ལ་ཏོག་དབྱིབས་སྔོན་འགོག་རྒྱག་གི་རེད་ཟེར་ཡ་ཅིག་ཡོད་རེད་པ། འོ་འདི་རེད། ད་ལྟའི་གྲངས་ཚད་རྒྱ་གར་གཞུང་གི་འཆར་གཞིའི་ནང་ལོགས་གསལ་བསྡད་ཡོད་ཀྱི་གྲངས་ཚད་འདི་ཡིན་པ་ཡིན་ན་ནི། བྱེ་བ་27བྱས་ནས་གསལ་བསྡད་ཀྱི། ཀ་རོར་27བྱས་ནས་རེད་པ། བྱེ་བ་27བྱས་ནས་གསལ་བསྡད་ཀྱི། ད་འདི་གི་རིམ་པ་དང་པོའི་རྒྱ་གར་རྒྱལ་ཡོངས་ལ་ད་ཏོག་དབྱིབས་སྔོན་འགོག་རྒྱག་ཡས་ཀྱི་ལས་འཆར་རིམ་པ་དང་པོ་འདི་ཡིན་པ་ཡིན་ན་ནི། ལོ་འདིའི་ཕྱི་ལོ་2021ལོའི་ཕྱི་ཟླ་8པའི་བར་དུ་ལེགས་གྲུབ་ཟིན་ཡས་ཀྱི་འཆར་གཞི་ཡོད་བསྡད་ཡོད་ཅིག་རེད་ཤག་འདིའི་ནང་ལོགས་ལ་མི་བྱེ་བ་27བྱས་རེད་པ། ད་དང་ཐོག་ག་རེ་ཟེར་དགོས་རེད། ཛ་དྲག་ངང་ལ་ཨ་ནི་སྔོན་འགོག་སྨན་ཁབ་རྒྱག་ས་འདི་གམ་སུ་རེད་འདུག་ཅེས་ཞུས་པ་ཡིན་པ་ཡིན་ན་ནི། མི་བྱེ་བ་3ཅིག་འདུག་ཅེས་བགོ་འགྲེམས་གནང་བཞག་ཤག་དང་པོ་དེ་ཡིན་པ་ཡིན་ན་ནི་སྨན་ཁང་གི་ཨེམ་ཆི་རེད། ད་ག་ནང་བཞིན་གྱི་སྨན་ཞབས་ལ་སོགས་པ་བྱས། གཉིས་པ་དེ་ཡིན་པ་ཡིན་ན་ཕ་རོན་ཊི་ལའིན་ཟེར་གྱི་འདུག་ར། གཙང་སྦྲ་བྱེད་མཁན་རེད། ཉེན་རྟོག་པ་ལ་སོགས་པ་ཨ་ནི་ཞབས་ཞུ་མི་སྣ་དེ་གམ་བྱས། གསུམ་པ་དེ་ལོ་50བརྒལ་བའི་ད་གཅིན་སྙི་ན་ཚ་དང་དབུགས་བསགས་ན་ཚ་ལ་སོགས་པ་ཡོད་པའི་ཨ་ནི་མི་རྒན་པ་རྣམ་པ་ལ་འདུག་ཅེས་ཕུལ་ཡ་གི་གནད་དོན་དེ་འདྲས་ཅན་རེད་ཤག་ཅེས་ཞུ་ཡ་ཡིན། དེ་ནས་འདིའི་རྗེས་ལ་ཨ་ནི་ད་དུང་ཡང་ཨ་ནི་ཨ་རིའི་ཕའི་ཛར་རེད། མོ་ཌར་ན་རེད། ཨ་ནི་ཨུ་རུ་སུའི་སྤུ་ཊིག་5རེད། དེ་ནས་རྒྱ་གར་གྱི་ཨ་ནི་ཛའི་ཌས་ཀ་ཌི་ལ་ཡོད་རེད། འདི་ཚང་མ་ལ་རིམ་པས་ཆོག་མཆན་ཨ་ནི་ཐོབ་སྲིད་པའི་གླེང་སློང་དེ་འདྲས་ཡོང་བསྡད་ཀྱི་ཅེས་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ད་རྒྱ་གར་ནང་ལ་དངོས་སུ་ཏོག་དབྱིབས་སྔོན་འགོག་ཐོན་ནས་ཏོག་དབྱིབས་སྔོན་འགོག་རྒྱག་ཡ་གི་འགོ་བཙུགས་ཡ་གི་ལས་གཞི་འདི་གམ་ད་བདུན་ཕྲག་འདིའི་ནང་ལོགས་ལ་ང་ཚོས་མཐོང་ཡོད་ཡ་གི་གནད་དོན་ཅིག་ཆགས་ཀྱི་རེད་བསམ་གི། ཨ་ནི་ལྷན་རྒྱས་ལེ་ཚན་རྗེས་མའི་ནང་མཇལ་ཡོང་། བོད་ཀྱི་དུས་བབ་ཨ་ནི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་གནང་ཡ་རེད། ཨ་ནི་བརྒྱུད་སྐུལ་གནང་ཡ་རེད། མགོ་བརྡ་གནང་ཡ་རེད། ད་ག་ནང་བཞིན་སོ་སོ་སོའི་གི་བསམ་ཚུལ་རེད། ཨ་ནི་ག་རེ་ཟེར་དགོས་རེད། དྲི་བ་དང་མ་འོངས་པའི་ཨ་ནི་དོགས་གཞི་དེ་འདྲ་ཡིན་པ་ཡིན་ན་རེད། རེ་སྐུལ་དེ་འདྲ་ག་རེ་ཡོད་པ་ཡིན་པ་ཡིན་ན་རེད། བརྙན་ཐུང་བཟོ་ཕྱོགས་ཐད་ལ་ག་རེ་ཡོད་པ་ཡིན་པ་ཡིན་ན་རེད། འོག་ལ་མཆན་འགོད་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།